པོར་ལ་སླེབས་སོང་། གཞན་སྐད་ཤོག་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཨེར་པོར་ལ་སླེབས་བསྡད་ཡོད་ར། བེག་ཅ་ལག་ཡ་ཅ་ལག་བདག་འགྲོ་དུས། Welcome back to our YouTube channel. ད་ང་ཚོ་ཨེར་པོར་སླེབས་སོང་། ཨ་ནི། ད་ལྟ་ཅེག་ཨིན་བྱས་ཚར་ཡིན་ར། ད་ང་ཚོ་ཅིག་ཟ་འགྲོ་དུས། ཆུ་ཚོད་2་དུས་ཚོད་ཏག་ཏག་ལ་སླེབས་ཡིན་ང་ཚོ་ཡ། ཁོ་རེ་ཡོད་སྔ་པོ་ལངས་སོང་ན་ཆུ་ཚོད་3་པ་ལ་ལངས་གི་འདུག་ཡ། 3་པ་ལངས་ན་དེ་བ་ཕྱིན་ན་ལས་ཆ་རོ་ཆ་རོ་ཆུ་འོར་ད་ཆུ་ཚོད་2་སྔོན་ལ་ནང་ལོགས་ལ་འཛུལ་ཚར་ཆུ་འོར་ད། ང་ཚོ་ཕ་ལའིཊ་ཆུ་ཚོད་6་དང་ཕྱེད་ཀ་རེད་ཆུ་ཚོད་ཡ་མོར་ནིང་། ང་ཚོ་ཆུ་ཚོད་2་ནང་སླེབས་རེད་རྡ་རམ་ས་ལ་ལ། Okay, bye. ང་དོ་ས་མ་ས་ལ་དོ་ས་ཟ་ཡོང་། མ་ས་ལ་དོ་ས་དང་ཨ་ནི། འདི་ལ་ཅའི་པོའིན་འདུག་ཅའི་པོའིན། མའི་སུར་མ་ས་ལ་ཟ་ཡིན། ཅའི་པོའིན། དེ་ནང་ཚོ་བྲེག་ཕ་སི་ཟ་ཡིན་ར། ཨིད་ལི་དོ་ས་ཡ་དོ་ས་ད་ཧང་མ་ས་ཡིན་ཡ། ཅའི་ཡོད་ཤིང་ཇུས། དེ་ཅའི་པོའིན་ལ་ཡ་ཇིན་ཇར་ཅའི་བེསྟ། དེ་བེསྟ། ང་ཚོ་འདི་ཟ་ཡིན་པ་ག་ར་དོ་ས་དང་ནི་ཅའི་ཅིག་བཏུང་པ་ཅའི་ཨེན་འདི་ཞིམ་པོ་དེ་ཡ་ཅའི་པོའིན་ནི་ཁྱོད་ག་བཏུང་པས། ང་ཕིལ་ཊར་ཀོ་ཕི། ང་ཅའི་བཏུང་ཡིན་པ། ཅའི་ཡོད་ཞིམ་པོ་འདུག་ད་ད་ང་ཚོ་དུས་ཚོད་ཏིས་འདུག་ད་ད་ཆུ་ཚོད་1་དང་ཕྱེད་ཀ་འདུག་ར། ཆུ་ཚོད་1་དང་སྐར་མ་20་འདུག་ད་ད་ང་ཚོ་ད་སྟེ་དེ་ཡིན་དེ་ལ་ང་འོད་ལས་ཤི་ར། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་གི། ཕ་ལའིཊ་ཨེ་ཊེན་ཌེན་ཊ་ནི་བུ་མོ་དེ་མིང་ལ་ར་ཤི་རེད་ཤག་ང་བཀྲ་ཤིས་ར་ཡིན་ལབ་རེད། Hi Rashi, this is Tashi. Yo. Yo. ཁྱེད་རང་དྲན། ངས་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ངས་བསྟན་འཛིན་ལ་ཁྱེད་རང་དྲན། ངས་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། གནམ་མཐོང་དེ་གནམ་ཨ་མ། གནམ་གཤིས་ཏག་ཏག་རེད་ཤག་རྡ་རམ་ས་ལ་གནམ་གཤིས་ཏག་ཏག་རེད་ཤག་མིན་གནམ་གཤིས་ཡོད་གྲང་མོ་མི་འདུག་ཚ་བོ་མི་འདུག་ཏག་ཏག་རེད་ཤག་ཨ་ནི་ད་ལྟ་ང་ཚོ་ཀེབ་སྒུག་བསྡད་ཡོད་རེད་ཡ། ཨོའི་ཆར་ཐིགས་པ་ཞིག་རྒྱག་སྐད་ཕིག་ཕིག་ལ་ནི། ང་ཚོ་ཀེབ་སྒུག་བསྡད་ཀེབ་ནང་འགྲོ་ཡ་རེད། ང་ཚོ་ཨ་ཅག་ནང་འགྲོ་ཡ་རེད། ང་ཚོ་ཀེབ་སླེབས་སོང་། ད་ང་ཚོ་ཀེབ་ནང་ལ་བསྡད་རེད་ར། ཨོ་ཁེ། ང་ཚོ་ད་ལྟ་པ་ལམ་པུར་འགྲམ་ལ་ཡ་ཅིག་ལ་ནི་ད་ལྟ་ནོར་བུ་གླིང་ག་ལ་འགྲོ་ཡ་ར། ངའི་ཨ་ཅག་དེ་ཚོ་འགྲོ་ཡ་རེད། ཨ་ནི་ང་ཚོ་ཊེག་སི་དེ་ཨ་ཅག་བཏང་འདུག་ཡ། ཁོང་དེ་ཊེག་སི་ནང་འགྲོ་དེ་ར། སྐར་མ་20་30་ནང་ལོགས་ལ་ནང་སླེབས་རེད། དབང་གྲགས་ཐུ་བས་ལ་ཨེག་སའི་ཊེཌ། ཨོ་དབང་གྲགས་ཐུ་བས་ལ་ཨེག་སའི་ཊེཌ་རེད། དབང་གྲགས་ཡ་ངས་ནི་སྐྱེས་ཚར་ཟེར་དུས་ཙམ་པ་ལ་ཅིག་མཐོང་ད་ར། ད་ལོ་གཅིག་ལོ་གཅིག་དང་ཟླ་བ་ཁ་ཤས་ཤིག་འགྲོ་འདུག་ར་ད། ལཱསི་ཡར་ང་ཚོ་སླེབས་དུས་ཁོ་ཟླ་བ་གཅིག་ཆགས་ཀྱི་ར། ང་ཚོ་ནང་མིའི་ནང་ལོགས་ནས་ད་ནང་མིའི་ནང་བུ་དང་པོ་དེ་བུ་དང་པོ་དེ་ར། རེད། གཞན་མ་ཨ་ཅག་གཉིས་ཀ་ཡང་བུ་མོ་ར་ཡ། ཨོ་རེད་རེད། བུ་མོ་གཉིས་ད་བུ་གསུམ་ར། ད་བུ་གཅིག་ད་བུ་ཁྱོན་བསྡོམས་བཞི་ཡོད་ད། ཨ་ཅག་རྒན་པ་ལ་བུ་མོ་གཉིས། ནི་ཨ་ཅེ་ཚང་མ་ལ་བུ་མོ་གཅིག་དང་བུ་གཅིག་གཡུ་སྒྲོན་དང་བློ་འདི་ཨ་ལགས་རེད། གཡུ་སྒྲོན་དང་ཨ་ནི་དབང་གྲགས། དབང་གྲགས་ཐོན་རེད་སང་ཉིན་ཞིག་ལ། ང་ད་ཡང་གཉིད་སྐོར་ཤོར་ནས་ཡང་སྐར་མ་2་ནང་སླེབས་རྒྱུ་རུ་ཆགས་སོང་ཡ་རྡ་རམ་ས་ལ། ཨོ་ང་ད་ཡི་བི་ཌིའོ་འགྲོ་རྒྱག་དེ་ང་ལ་འདི་བྱེད་ནི། ཁོ་ང་གཉིད་ཡོད་སྲིད་ཟེར་ཡ་ཁྱེད་མ་ཉིན་མོ་ང་ནི་ཉལ་སྡོད་དུ་ར་ཡ། གཡུ་ཕྱིན་ནས་ཡ་ཉལ་སྡོད་ད། ཡིན་ནི་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ། འོ་ད་ཆ་མ་བསམ་ནས། ང་རང་ཡང་དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནི་ཕལ་ཆེར་ཉི་ཤེས་དེ་ཙམ་པ་དྲན་མ་ཡོང་། འོ་ད་ང་ཚོ་ཨ་ཅག་ནང་སླེབས་སོང་། དེ་ལ་ད་ང་ཚོ་ཨ་ཅག་ནང་སླེབས་སོང་། ནི་གསོལ་ཇ་ཞིག་བཏུང་ད། ང་ཚོ་ཇ་བཏུང་དུས་ངའི་ཇ་ཏིས་ལའིཊ་འགྲོ་སོང་འདི་ལ། ང་ཚོ་ད་ཨ་ཅག་བི་བི་མཐོང་སོང་། ཨ་བི་བི་གཉིས་བྱུང་འདུག་ར། བི་བི་སྐྱུར་ཚོ་འདུག་ཁོ་ཨ་ཞང་ཆར་ཡ་ཨ་ཞང་ཉོ་ཨ་ཞང་ཚར། ཨ་ཞང་ཚར་བཞི་བ་ཆགས་འོར་ཐོག་ར། ཚར་དང་པོ་གཉིས་པ་གསུམ་པ་ཚང་མ་བེ་བི་གརལ་རེད་ར། ད་this time baby boy ཆགས་ར། ལོ་གཅིག་སྔོན་ལ་ང་ཚོ་ཐུག་རེད་ཡ། ཨ་ནི་ཁོ་གྲོགས་པོ་མིང་ནས་དབང་གྲགས་རེད། ཨ་ནི་ཨ་ཅག་བི་བི་མིང་ནས་དབང་གྲགས་ར། སྐྱུར་ཚོད་ར་བི་བི། ཆགས་འདི་རོ། ད་ང་ཚོ་this relax བྱེད་འདི་ཡིན་ར། ནམ་རྒྱུན་ན་ང་ཡ། ཏིས་ཏིས་ཤ་ར། ཕ་ཤ་ར་ཏིས། ཚོགས་འདུ། པླེ་ཌོ་ནཊ་མ་རེད། འདི་སོབ་སོ་དེ་ར། རང་བཙན་ལ་གང་ལ་ཅོག་ལེ་ཊི་བྱེད་རྒྱུ་དང་འདི་ད། ངའི་བསྟན་འཛིན་ལ་ཁྱེད་རང་མཚན། ངའི་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། དེ་ལ་སྒོར་གཞས་འཁྲབ་དགོས་ར། དེ་ལ་སི་ལག་པ་ལ་སྒོར་གཞས་འཁྲབ་དགོས་རེད་ཟེར། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་ཏབ་ཏབ་བྱེད་ཡ། དེ་ངའི་ཆག་པ་ཞིག་ལས། ངས་འདི་འདི་འདི་རུ། འདི་ཇ་པན་ནང་ལ་ནི་ཁོ་ཚོ་འདི་ལབ་ད། ག་ལེ་དོ་འདི་ལ། ཆུ་འདི་ཇ་པན་འདི་ལ་ད་ད་ཁྱོད་སི་ཊི་ཚང་མ་ན་ཡང་མ་ཡ་ཚང་མ་འདི་ཀ་ནེག་ཊེཌ་རེད། ཆུ་འདི་ཡ་ད་ནི་ཁོ་ཚོ་ཆུ་ཡག་མ་འདུག་ད་ཁོ་ཚོ་ཉ་དེ། ཉ་དམར་པོ་ཉ་ནག་པོ་ཉ་དམར་པོ་ཌི་ཛའིན་ཡོད་རྒྱུ་འདུག་ཁོ་ཀ་ལ་ཞུ་ཞིག་ཅང་ཤུ་ཤུ་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལ་ཁྱེད་རང་མཚན། ངའི་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། སྙིང་རྗེ་ལ་ཚང་མ་ཕྱུ་པ་གྱོན་ཤག་ཤི་ད་འོ་དེ་ལས་ཁྱེད་ཚོ་སྙིང་རྗེ་ལ་སྙིང་རྗེ་ལ། I found a love for me. Darling, just dive right in. Follow my lead. I found a girl, beautiful and sweet. I never knew you were the someone waiting for me.